ཀོང་པོའི་སྤྲུལ་སྐུ། ཀོ་ཡོན་ཧུའེ་ཏེང་གི་ད་ཤིས་ཙང་པ་ཡང་སྨྱོན་པ་རེད་ཟ་རོ་རེད་ཟེར་མང་པོ་འདྲ་ཞིག་གསུངས་བསྡད་ཀྱི་འདུག་ཡིན་ན་ངས་ཁྱེད་རང་ལ་སྐྱབས་སུ་མཆི་ཞུ་གི་ཡོད་ད། ང་ཁྱེད་རང་གི་བྱེད་སྟངས་དང་ཁྱེད་རང་གི་ལས་སྟངས་དེ་ཚོ་ལ་ཧ་ལས་པ་དགའ་བོ་ཞེ་པོ་ཡོད། ངའི་མིག་ནང་ལ་ཁྱེད་རང་ག་འདྲ་ཞིག་མཐོང་གི་ཡོད་ཟེར་ཡོང་ན། སྔོན་ཐོན་ཅན་གྱི་སྤྲུལ་སྐུ་ཞིག་མཐོང་གི་ཡོད། ཁྱེད་རང་སྤྲུལ་སྐུ་ཞིག་གི་ནང་ནས་ཤེས་སྔོན་ཐོན་ཅན་གྱི་སྤྲུལ་སྐུ། གྲྭ་བ་ཞིག་གི་ནང་ནས་ཤེས་སྔོན་ཐོན་ཅན་གྱི་གྲྭ་བ་ཞིག་མཐོང་གི་ཡོད། མ་འོངས་པ་ལ་ང་ཚོའི་བོད་ཀྱི་སྤྱི་ཚོགས་དེའི་ནང་སྤྲུལ་སྐུ་དང་བླ་མ་གྲྭ་བ་ཡོད་ཚད་པོ་ཁྱོད་རང་ནང་བཞིན་གྱི་ལམ་ཁ་ཅིག་གི་སྒང་ལ་འགྲོ་ཐུབ་ན། ང་ཚོའི་མི་རིགས་ལ་གྱོང་གུད་མི་འདུག་ཁེ་ཕན་མིན་ན་ཡང་གྱོང་གུད་རྩ་བ་ཉིད་ནས་མི་འདུག་ཨ་ན་ཁྱེད་རང་སྔོན་ཐོན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་ན། གཅིག་ནས་ཆ་བཞག་ན། ཁྱེད་རང་སྤྲུལ་སྐུ་གཅིག་གི་ནང་ནས་སྔོན་ཐོན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་ན། ཁྱོད་རང་ཁྲི་མཐོན་པོ་སྒང་ལ་བསྡད་ཀྱི་ཡོད་རེད། ཆོས་གསུང་གི་ཡོད་རེད། ཆོས་ཀྱི་ཐོག་ནས་ཡོན་ཁ་ཡར་མང་པོ་ལེན་དགོས་ཀྱི་ཡོད་རེད། ཡིན་ན་ཡང་ཁྱོད་རང་ཡང་ཆོས་པ་ཅིག་བྱས་ནས་འདུལ་ཁྲིམས་དང་ཁྲིམས་སུ་བཅོམ་ལྡན་འདས་ཀྱིས་བཞག་བཞག་ཆོག་ཁྲིམས་དེ་ཚོ་ཁྱོད་རང་སྲུང་དགོས་ཡོད་མ་རེད། འདི་ག་རེ་རེད་ཟེར་ཡོང་ན། ཁྱོད་རང་གི་སྤྲུལ་སྐུ་གཅིག་གི་ནང་ནས་སྔོན་ཐོན་ཡིན་པའི་རྒྱུ་མཚན་གཅིག་དེ་རེད། རབ་བྱུང་པ་གཅིག་གི་ནང་ནས་ཡང་ཁྱོད་རང་སྔོན་ཐོན་ཅན་གྱི་རབ་བྱུང་པ་ཞིག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། མཚམས་མཚམས་རེ་ཁྱོད་རང་གྲྭ་ཆས་གོན། གྲྭ་བ་གཅིག་གི་མིང་ཐོག་དང་བླ་མ་གཅིག་གི་མིང་ཁྱོད་རང་ལ་ཡོད་རེད། ཡིན་ན་ཡང་ཁྱོད་རང་ཆུང་མ་ནི་ལེན་ཡས་ཡོད་རེད། གྲྭ་ཆས་ནི་གོན་ཡས་ཡོད་རེད། ཨ་ཡ་སྡོམ་པ་ནི་སྲུང་དགོས་ཡོད་མ་རེད། ད་ཁྱོད་རང་འདྲ་འདྲ་གི་དེ་ནི་དངོས་གནས་ཡིན་ད། གྲྭ་བ་དེ་འདྲས་ཅིག་དྲང་པོ་བཤད་ན། ད་སྔོན་ཐོན་ཅན་གྱི་གྲྭ་བ་རེད། ད་མ་འོངས་པ་ལ་གྲྭ་བ་ཚོ་ཡང་ཁྱོད་རང་གི་ལམ་ཁ་དེ་ལ་ལོ་100་གི་རྗེས་ནས་གྲྭ་བ་ཚང་མ་དང་སྤྲུལ་སྐུ་ཚང་མ་ག་ཡང་ཁྱོད་རང་གི་ལམ་ཁ་ལ་འགྲོ་རྒྱུ་གཏན་འཁེལ་ཞིག་ག་རེ་རེད་ཟེར་འོང་ན། དགོན་པ་ནང་ལ་འགྲོ་དུས་གྲྭ་ཆས་ཤིག་གོན། ཁྲི་ཞིག་གི་སྒང་དེ། དགོན་པ་མར་འཁོར་ས་སྟོན་ས་ལ་གྲྭ་ཆས་དེ་ཕུད། ཡང་རྒན་མོ་དང་མཉམ་དུ་ཕྱིན། འོ་དེ་འདྲས་ཀྱང་ཁྱོད་རང་ནང་བཞིན་ཞིག་ཆགས་ཀྱི་གཏན་འཁེལ་རེད། དེ་ཡིན་དུས་ཡང་ངས་བལྟས་ན་ང་རང་གི་ལྟ་སྟངས་རེད་བ། ནང་པ་སངས་རྒྱས་ཀྱི་གྲྭ་བ་དང་རབ་བྱུང་པ་དེ་ཚོ་ཅིག་ཆང་ས་འདྲ་ཅིག་མ་བརྒྱབ་པ་བྱས་ནས་ཅིག་རི་ཁྲོད་འདྲ་བོ་ཅིག་ལ་བསྡད་ནས་བསྡད་བསྡད་ཀྱི་འདུག་བ། འདི་ཚོ་ངས་དྲང་པོ་བཤད་ན་སྲོལ་རྒྱུན་གྱི་ཅིག་ལས་ཀ་ཅིག་གི་ནང་ནས་ཤི་བཙོག་པ་འདྲ་ཞིག་མཐོང་གི་ཡོད་ད། དངོས་གནས་ཀྱི་ཅིག་ཆོས་སྒྲུབ་ལས་སངས་རྒྱས་ཀྱི་དགོངས་པ་ཐོབ་རྒྱུ་མེད། འཇིག་རྟེན་སྒྲུབ་ལས་འཇིག་རྟེན་གྱི་བདེ་བ་མྱོང་རྒྱུ་མེད། ཆོས་འཇིག་རྟེན་གཉིས་ཀར་མེད་པ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ངས་དེ་འདྲ་དེ་ངས་དངོས་གནས་ཀྱི་ཅིག་ང་རང་གི་ལྟ་སྟངས་ཐོག་ནས་བཤད་ན་ཡང་ཡག་པོ་འདྲ་མཐོང་གི་མེད། ཡིན་ན་ཡང་ཁོ་ཚོའི་བསམ་འདུན་རེད་བ་ཡང་། ད་ཡིན་ན་ཡང་ཁྱོད་རང་ནང་བཞིན་གྱི་ཆོས་པ་དེ་འདྲ་བྱུང་སོང་ན་འཇིག་རྟེན་གྱི་ཡོད་ཡོད་པོ་ཚང་མ་ལོངས་སྤྱོད་བྱེད་ཀྱི་འདུག་ཨ་ཡ། ཆང་གཏོང་རྒྱུ་འདུག་རྒན་མོ་ལ་རྩེ་རྒྱུ་འདུག་ཆེ་ཡིན་ན་རྩེ་རྒྱུ་འདུག་བ། དེ་ནས་ཡར་སོང་ནས་དགོན་པ་ནང་སོང་གྲྭ་ཆས་གོན་ཡང་ཅིག་གྲྭ་བ་ཅིག་གི་མིང་ཞིག་ཁུར་འགྲོ་ཡས་འདུག་བླ་མ་ཅིག་གི་མིང་ཞིག་ཁུར་ནས་འགྲོ་ཡས་འདུག་དངོས་གནས་ཡིན་ད། ཁྱོད་རང་ཆོས་ཀྱི་ཐོག་ནས་བཤད་ན་ཡང་། ཁྱོད་རང་གིས་རྒྱ་ནག་དེ་ཚོ་ལ་ཆོས་བཤད་ནས། རྒྱ་མོ་དེ་ཚོ་ལ་དབང་བསྐུར་ནས་སྒོར་མོ་མང་པོ་བསགས་ཐུབ་ཀྱི་ཡོད་རེད། ཆོས་ཀྱི་ཐོག་ནས་བཤད་ན་ཡང་ཁྱོད་རང་གི་དངོས་གནས་ཀྱི་ག་རེ་རེད་ཟེར་ཡོང་ན། ད་དྲན་ཁུངས་འདྲ་བོ་ཅིག་ཐུབ་བསྡད་ཡོད་རེད། དེ་ནས་འཇིག་རྟེན་གྱི་ཐོག་ནས་བཤད་ན་ཡང་ཁྱོད་རང་གི་ཨོ་ཡ། ཨོ་ཡ་ཆང་ས་གཅིག་ལ་ཆང་ས་བརྒྱབ། ཡང་གཅིག་ཏུ་ཧྥུན་ཧྲོ་བྱས་གཅིག་ཏུ་ཆང་ས་བརྒྱབ། འོ་དེ་འདྲའི་འདྲ་བྱས་ཁྱོད་རང་སྐྱིད་ཤང་འདྲ་ཞིག་བསྡད་ཡོད་རེད། དེ་ཡིན་དུས་ཡང་ངས་ཁྱོད་རང་ལ་ངས་ཡིད་སྨོན་ཆེན་པོ་ཡོད་ད། ཁྱོད་རང་ཆོས་ཀྱི་ཐོག་ནས་བཤད་ན་ཡང་ཤི། ག་རེ་རེད་ཟེར་ན་ཆོས་འཇིག་རྟེན་གཉིས་ཀྱི་ཐོག་ནས་མི་ཚེ་འཕྲོ་བརླག་མ་ཤོར་བ། ཆོས་ཀྱི་ཐོག་ནས་བཤད་ན་ཆོས་བེད་སྤྱོད་བཏང་ཅིག་སྒོར་མོ་བསགས་ཐུབ་པ། འཇིག་རྟེན་གྱི་ཐོག་ནས་བཤད་ན་ཡང་ཤཱཀྱ་ཐུབ་པ་གི་ཤཱཀྱ་ཀྱོག་གི་དེ་ནི། ཨ་ཡ་ཅིག་འདུལ་བའི་འདུལ་ཁྲིམས་དང་ཟེར་ཡས་དེ་ཚོ་ཅིག་འཇིག་རྟེན་པ་མ་དད། འཇིག་རྟེན་མ་དད་འགྱུར་བ་ཀུན་ད་མཐོང་དང་འདྲིས་དང་ག་བྱས་ནས། ཚང་མ་སྤངས་ཤེས་ཀྱི་ཡོད་རེད་བ། ད་འཇིག་རྟེན་པའི་མ་དད་པ་དེ་ཚོ་ཚང་མ་ཅིག་ག་འདྲས་ག་འདྲས་སུ་ཅིག་ཁོ་ཚོ་ཉན་མི་ལ་སྐད་ཆ་དྲིས་དེ་འདྲས་བྱས་ནས་སྤོངས་སུ་ཡོད་རེད། ཁྱེད་རང་དེ་འདྲས་བྱེད་དགོས་ཡོད་མ་རེད། དེ་ཡིན་དུས་ཡ་ཁྱོད་རང་ཆོས་པ་ཡིན་ཟེར་ནས་ཤཱཀྱ་ཐུབ་པ་གི་བཀའ་ལ་བརྩི་དགོས་ནི་མི་འདུག་སྡོམ་པ་དམ་ཚིག་ནི་སྲུང་དགོས་མི་འདུག་ཨ་ཡ་ཆོས་པ་མ་རེད་ཟེར་བ་ལ་ནི་ཁྱོད་རང་ཆོས་ལུགས་བརྟེན་ནས་སྒོར་མོ་བཙལ་ནས་བསྡད་འདུག་དེ་ཡིན་དུས་ཡང་ཁྱོད་རང་དངོས་གནས་སྐྱིད་པོ་རེད་ད། དངོས་གནས་སྐྱིད་པོ་རེད། དྲང་པོ་བཤད་ན་ཤི་ངར་བོ་རེད་ད། དེ་ཡིན་དུས་ཡང་ངས་ཁྱོད་རང་འཇོན་ཐང་ཆེན་པོ་ཞེ་བོ་ཅིག་མཐོང་གི་ཡོད་ད། མ་འོངས་པ་ལ་གྲྭ་བ་ཚོ་རེད་བ། ངས་གྲྭ་བ་ཚོ་ལ་བཤད། སྤྱིར་བཏང་ནས་ཆོས་སྒྲུབ་ནས་ཐར་པ་ཐོབ་ཡས་ཟེར་ཡས་ཅིག་ད་ཁག་པོ་ཁག་པོ་བྱས་ཚར་བ་རེད། དེ་ཡིན་དུས་ཡང་ཀོ་ཡོན་ཀྲི་ཏིག་ལ་སློབ་སྦྱོང་བྱས། ཆོས་བཤད་སྒོར་མོ་བཙལ། འཇིག་རྟེན་གྱི་ལོངས་སྤྱོད་དེ་ཚོ་ཅི། ཚེ་ཕྱི་མ་ཟེར་ཡས་དེ་ཡོད་མེད་ཧ་གོ་ཡས་ཡོད་མ་རེད། ཚེ་ད་ལྟའི་གི་འཇིག་རྟེན་གྱི་ལོངས་སྤྱོད་དེ་ཚོ་མ་སྤྱད་ན་ཚེ་ཕྱི་མ་མེད་སོང་ན་ཚར་སོང་ནི་རེད། དེ་ཡིན་དུས་ཡང་ཀོ་ཡོན་ཀྲི་ཏིག་ལ་སློབ་སྦྱོང་བྱས་བྱས་ཁྱོད་རང་ཚོ་གི་འོ་ཡ་ཆོས་ཡང་འགྲུབ་འཇིག་རྟེན་ཡང་འགྲུབ་བྱས་ཏེ་ཆོས་འཇིག་རྟེན་གཉིས་ཀ་འགྲུབ་ཐུབ་ན་དེ་ཁྱོད་རང་ད་འོ་ད་བཀྲ་ཤིས་བདེ་ལེགས་རེད། འོ་དེ་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ།